བཀྲ་ཤིས་བདེ་ལེགས། རྣམ་པ་ཚོ་སྐུ་ཁམས་བཟང་། ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཟླ་ཟེར་རིགས་ཀྱི་རྩེ་ལ་བཞག་པའི་དམ་བཅའ་དང་། ཁྱེད་ལ་དྲན་པའི་བརྩེ་བ་འདི་ངོ་མ་ཡིན། བྱ་ཁྲུང་ཁྲུང་དཀར་མོ་ནང་བཞིན་འཕུར་ནས་འགྲོ། དུས་མཐའ་མ་ང་གཉིས་འཕྲད་སོང་། སེམས་སྐྱོ་བའི་སྙིང་གཏམ་སུ་ལ་བཤད། ད་རེས་བརྙན་ཐུང་དེ་རྡ་རམ་ས་ལ་ནས་བཟོ་གི་ཡོད། ཁ་སང་གུང་སེང་ལ་འགྲོ་ཙང་མིག་གཅིག་ཆག་ཤག་ཡ། མིག་དེ་རེ་འདྲ་ཟབ་དྲག་གི་དེ་ཤི་མིག་མོག་མོག་ཆག་ཤག་ཁ་སང་གུང་སེང་ད་མར་སླེབས་ཚར་ཡིན་ར། ད་རིང་གི་བརྙན་ཐུང་གི་བརྗོད་གཞི་དེ་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ཨན་བོག་སིང་ཁ་ཤས་བྱེད་དགོས་བསམ་ས། ཨ་ནི་འདི་མཉམ་དུ་ལ་ར་ང་ལ། ད་ཁ་སང་བརྙན་ཐུང་གཅིག་གི་འོག་ལ་མི་གཅིག་གིས་ཨ་ནི་དྲི་བ་དྲིས་ཤག་ཁྱོད་རང་ག་དུས་ཡར་མར་འགྲོ་དུས་ད་གུང་སེང་འགྲོ་གོ་ར་རྟག་པར་ཞིག་མེ་འཁོར་ནང་ག་བཞིན་འགྲོ་གི་ཡོད་ལབ་ཤག་ར་ཡ། མཐའ་མ་མཐའ་མ་དེ་ལ་འོ་དེ་ག་ཅིག་ལན་ཡང་རྒྱག་ཡིན། ད་དུང་ང་ལ་མི་གསུམ་བཞི་གིས་ར་ཨ་ནི་འདི་ཀ་མེན་ནང་ལ་མ་བྲིས་ནས་འདི་དངོས་སུ་རང་སྐད་ཆ་དྲིས། ཁྱོད་ཊེན་ནང་ག་བཞིན་མེ་འཁོར་ནང་ག་བཞིན་འགྲོ་གི་ཡོད་ལབ་ཤག་དུས་ཚོད་འཕྲོ་བརླག་ལབ་ཤག་འོ་དེ་ག་ཞིག་ལན་འདི་ང་རྗེས་ལ་རྒྱག་ཡིན། དང་པོ་ཉིད་ལ་ང་ཚོ་ཨན་བོག་སི་ཁ་ཤས་བྱེད་ར། ཨན་བོག་སི་དང་པོ་འདི་དེ། ངེད་ཀྱི་གྲོགས་མོ་ཁ་སང་ཁེ་ན་ཌ་ནས་སྙིང་རྗེ་གུང་སེང་སླེབས་རེད། མོ་ང་རྔན་པ་ཁ་ཤས་ཤིག་ཁྱེར་སླེབས་ཤག་ཡ། རྔན་པ་དང་པོ་འདི་འདི་བེག་འདི་རེད། བེག་འདི་ཧར་ཤེལ་རེད་ཤག་ར། ཕ་གི་ལ་ཏིས་སྐད་གྲགས་ཚ་པོ་འགྲོ་ཡིན་ཟེར། ད་རྒྱ་གར་ལ་ད་ང་ཚོ་ཧང་མེད་ཨ། བེག་ཡོད་རྒྱུ་ཅི་ཡག་པོ་ཐུགས་རྗེ་གནང་། ད་མིང་ལབ་མེད་ར་ཡ། མོ་མིང་ལབ་ར་ཡ་མོ་དགའ་ཡི་མ་རེད། ཨ་ནི་འདི་ནང་ལོགས་ལ་ཁ་སང་ང་གུང་སེང་ཡར་འགྲོ་དུས་ར་མོ་ཡི་ཌེ་ལི་ལ་བཞག་ཡོད་ད་ར། འདི་རྗེས་ལ་ང་ངའི་བཟའ་ཟླ་མར་སྐྱེལ་ག་སླེབས་ར། ཁོ་ལ་ངས་མར་ཁྱེར་ལབ་ཡིན་པ། སྟོད་པའི་འདི་རེད། འདི་མཉམ་དུ་ལ་ད་ལྟ་ངེད་ཀྱི་བུ་ཆུང་ལ་གོས་ལོག་གཅིག་ད་ངས་གཡོགས་ཚར་ཡིན། ཕ་གིའི་ཌེ་ལི་ཁོ་རང་གཡོགས་ཡིན་པ། ད་གཞན་པ་ཚང་མ་ངས་གཡོགས་མེད། ང་ལ་དེ་ཆུ་དམ། ཆུ་དམ་སྙིང་རྗེ་ཞིག་འདུག་ཨ་ནི་ག་རེ་ཟ། ཆེ་ཆུང་དང་ཚང་མ་ར་ཡོད་ཡག་པོ་འདུག་ཚོན་ཁྲ་སྙིང་རྗེ་དྲགས། ཐུགས་རྗེ་གནང་། དང་པོ་འདི་བྱས་ར། ཡོད་ཚད་ལ་ལེ་གིང་སི་ཞིག་འདུག་སྟེ། གནམ་གཤིས་ཏིས་དགུན་ཁ་ལ་གྱོན་ཡ་རེད་ཤག་ར། ད་དུང་ཡོད་ཚད་ལ་ལེ་གིང་སི་ཞིག་འདུག་སྟེ། ད་དུང་ཡོད་ཚད་ལ་ལེ་གིང་སི་ཞིག་འདུག་ཨ་ནི་འོ་ཞྭ་མོ་ཅིག་ཡོད། ཞྭ་མོ་འདི་ཡོད་ར། ཞྭ་མོ་འདི་ད་ངས་ཁ་སང་ངག་དབང་བསྟན་འཛིན་ལ་རེད་ད་ར་ཡ། ཨ་ནི་བུ་ཆུང་གིས་གྱོན། ཞྭ་མོ་འོད་སྙིང་རྗེ་འདུག་དེ་ད་ཞྭ་མོ་དེ་གྱོན་ཚར། སྙིང་རྗེ་འདུག་ཐུགས་རྗེ་གནང་། ད་འདི་བུ་ཆུང་གྱོན། ང་ཡིས་གྱོན། ངག་དབང་བསྟན་འཛིན་གྱོན་དགོས། འདི་ཡོད་ཚད་ལ་དེ་སུ་ཊར་ད་རྒྱབ་ཁ་ཅིག་ལ་རོ་ཤི་ལ་ཇ། འདི་སན་སི་ཀི་རིན་འདི་ཡག་པོ་ལ་ང་གོ་སི་ར། ང་སྔོན་མ་བྱུག་ཡོད་འགྲོ་དེ་ཅེས་བྱོས་ར་མ་ཟ་ད་བྱོན། ད་བྱུག་མེད་ད། སྤུ་གུ་ལ་དེ་སན་སི་ཀི་རིན་ཅིག་འདུག་བ་ན་ན་བོ་ཊི་ལབ་འདུག་དེ་སན་སི་ཀི་རིན་འདི་སི་པི་རེ་རེད་ཤག་དེ། དེ་ཧེན་ཌི་ཀི་རིམ་ཡིན་ཟེར། དེ་ངས་རོགས་པ་ཅིག་ལ་མཐོང་སོང་ཁ་སང་ཉི་མ་ཡ། དེ་དགུན་ཁ་ལ་ཡོད་ཡག་པོ་རེད་ལབ་སོང་མོ་ཡ། འོ་འདི་ཧེན་ཌི་ཀི་རིམ་ཅིག་ཁྱེར་སླེབས་ཤག་དེ་རེད། ཨ་ནི་དེ་བེག་དེ་ཡོད་ནོ་འགྲོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨན་བོག་སི་དང་པོ་དེ་འདི་བྱས་ར། ང་རོགས་པ་ཡིས་བསྐུར་རྒྱུ། གཉིས་པ་འདི་ཁ་སང་ཌེ་ལི་ལ་ང་ཡི་ཉོ་ཆ་ཁ་ཤས་ཤིག་བརྒྱབ་ཡིན་པ། འོ་འདི་ཅིག་སྟོན་དགོས་བསམ་སོང་། གཉིས་པ་འདི་ད་ངས་ཁ་སང་ཌེ་ལི་ལ་ཉོ་ཆ་ཁ་ཤས་ཤིག་བརྒྱབ་ཡིན་པ། འོ་འདི་ཅིག་སྟོན་དགོས་བསམ་སོང་། དང་པོ་ཐོག་མ་འདི་ད་ངེད་ཀྱི་ཅ་ལག་ཙག་གི་ཙིག་གི་འགྲོ་ད་མ་སྟོན་དགོས་བསམ་སོང་། ད་འདི་ངེད་ལ་ངེད་ཀྱི་ཨན་བོག་སིང་བརྙན་ཐུང་ཅིག་སླེབས་ཡོད་ད་ར་ཡ། འོ་འདི་ལ་ཨ་ནི་ངའི་ཨ་མ་ཡི་རོགས་པ་ཚོས་ངེད་ཀྱི་ད་ཙག་གི་ཙིག་གི་ཚོ་མ་སྟོན་མི་དགོས་པ་བྱས་ལ་ར། ཨ་མ་རོགས་པ་ཡིན་ཚོས་ཙག་གི་ཙིག་གི་དེ་ཚོས་སྟོན་ན་འགྲིག་འདུག་ལབ་ཀྱི་འདུག་ལབ་ཟེར་ར་ཡ། ང་ཚོ་ལྟ་གི་འདུག་ལབ་ཀྱི་འདུག་ཟེར། འོ་བཞིན་ད་ཧ་ད་ཙག་གི་ཙིག་གི་ཉོ་རྒྱུ་དེ་ཚོས་སྟོན་ཤག་ར། ང་མི་གཅིག་གི་ཀ་མེན་ནང་ལ་ལབ་ན་བི་ང་ཉན་གྱི་ཡོད་ད་ཡང་། འོ་འགྲོ། འོ་འདི་བྱས་ར། ཨ་ནི་འོ་བཞིན་ད་ང་ག་རེ་ཌེ་ལི་ནས་ག་རེ་ཉོས་ལབ་ན། དང་པོ་དེ་དང་པོ་སྤུ་གུ་ལ་སྟོན་ར། སྤུ་གུ་ལ་དང་པོ་ཁོ་རང་གཉིས་ལ་ཀྲོག་སི་ལམ་རེ་རེ་ཉོས་ཡིན་པ། གོང་ཆེ་ཡོད་ཆེན་པོ་འདུག་འདི་ཁ་སང་གཡོག་རེད་ཡ། ཀྲོག་སི་ལམ་རེ་རེ་ཉོས་ཡིན་པ། གོང་ཆེ་དྲགས། དངོས་གནས་སྒོར་མོ་བརྗོད་ར་5000་ག་ཚོད་ན་ཅིག་རེད། སི་ལམ་གཅིག་ལ་རེད་ད། ཨ་ནི་ཨོཕ་འདུག་ཡ། ཨོཕ་ཆགས་ནས་གཉིས་ལ་ངས་ག་ཚོད་སྤྲད་ཡིན་ལབ་ན། 6200་ག་ཚོད་ན་ཞིག་སྤྲད་ཡ། ཀྲོག་སི་རེད། དེའུ་དང་སྙིང་རྗེ་བུ་ཆུང་འགྲོ་ཡིན་ན་ད་ཀྲོག་སི་ཁོ་ཨ་ཅེ་ཀྲོག་སི་གསུམ་པ་འགྲོ་རེད། ཚང་མ་རེད་ཡོད་མ་རེད་ད། ཆུང་དྲགས་ད་ད་ལོ་ཏིས་ཆེན་པོ་ཉོས་ཡིན་པ། ཅེས་རེད་ཀྱི་མི་འདུག་ཡ། ཁོ་ཚོ་ཆུང་དྲགས་འགྲོ་ད། ཨ་ནི། ཆུང་དྲགས་ཡོད་ཡོད་ཚད་ལ་གཡོག་ན་ར། ཨ་ནི་ཀྲོག་སི་གི་དེ་བ་དེ་རྫོགས་གི་འདུག་ཨ་འདྲེ་ད་ཤོག་འདུག་ཆོམ་འདུག་ཆུང་དྲགས་ནི་གཡོག་ན་ཡང་འདྲེ་ད་རྒྱག་གི་ད། འོ་ཞིག་སྙིང་རྗེ་ཡོད་ཚད་མོ་རང་ལས་གཅིག་ཉོས་ཡིན། དེ་རྗེས་ལ་ར་ཡུ་ནི་ཀློ་ལ་ཡ་ཨོ་ཕར་ཨེ་འདྲ་ཡག་པོ་འགྲོ་དེ་ཤི། དེ་ངས་ལ་ངས་བུ་དུང་ལ་དེ་ཤི་བུ་ཆུང་ལ་ར་ངས་གོས་ཐུང་ད་ག་རང་གོས་ཐུང་ཞིག་ཉོས་ད་ར། དེ་སྒྲོལ་མ་གི་བཟོ་ལྟ་དེ་ཡོད་སྙིང་རྗེ་མོ་འདུག་ལབ་ས། དེ་གོས་ཐུང་བཟོ་ལྟ་ཨེ་འདྲའི་འདྲ་བོ་ཅིག་ཡོད་རོ། འོ་དེ་ཡོད་སྙིང་རྗེ་མོ་འདུག་ལབ་ས། ངས་བུ་ཆུང་གཅིག་ཉོས། གོང་ར་ཆེ་ཆ་ཡོད་མ་རེད། 1500 1499་རེད་ད། འོ་དེ་ངས་གཅིག་ཉོས་ཡིན་པ། ད་ད་ལོའི་ར་ཆེ་ཆ་འགྲོ་དེ་ཤི་990་ལ་ར་ཡོད། ངས་འོད་ཟེར་ལ་གཅིག་ཉོས་ཡིན་པ་དེ། འོད་ཟེར་ལ་གཅིག་ཉོས་ཡིན། ལོ་4་ནས་5་བར་དུ་གོས་ཐུང་དེ་ད། ཟིང་རྒྱ་གཅིག་ཉོས་ཡིན། ཨ་ནི་ཡང་འོད་ཟེར་ལ་ནག་པོ་ཡང་དེ་ཡུ་ནི་ཀློ་རང་རེད་ད། 990་ལ་ར་ས། ནག་པོ་ལོ་4་ནས་5་བར་དུ། ཨ་ནི་བུ་ཆུང་ལ་ནག་པོ་གཉིས་ནི་ཡོད་པ་ར། བུ་ཆུང་ལ་བཟོ་ལྟ་ད་ག་རང་། གཞན་པ་བུ་ཆུང་ལ་ཚོན་ཁྲ་མང་པོ་ཡོད་ན་ཉོ་དགོས་བསམ་སི་ད། ཚོན་ཁྲ་མི་འདུག་ནག་པོ་འདུག་ར། འདི་འདུག་ཆོམ་ད་ནག་པོ་ནི་ཡོད་པ་ར་གཉིས་ནི། ཨ་ནི་ཀ་ལར་ཐལ་མདོག་དེ་ཉོས་ཡིན་པ་ཚོན་ཁྲ། དེ་ད། དེ་ལས་སའིཛ་གཅིག་ཆེ་ཉོ་དགོས་བསམ་སི་ད་མི་འདུག་ཨ་ནི་ལོ་6་7་བར་དུ་ཉོས་ཤིང་། ཏག་ཏག་འགྲོ་རེད་ཤི། ང་ཚོ་ང་སྔོན་མ་འགྲོ་ཡིན་ན་ངས་ཅིག་ག་རེ་ཡིན་ལབ་པ། སྤུ་གུ་ལ་གོས་ལོག་དེ་ཆེན་པོ་ཉོ་དགོས་ལབ་ཅོ། ཨ་ནི་ཆེན་པོ་ཉོས་ར། སྤུ་གུ་ལམ་སང་ལོང་གི་འདུག་ལབ་ཅོ། འོ་དེ་ཡ་ད་ང་འོ་དེ་བཞག་ཡིན་པ། ག་ཞེ་ན་ད་ལྟ་ཏག་ཏག་ཉོས་ན་ར་ཨ་ནི་གཡོ་ཡ་འདུག་ཏག་ཏག་དེ་ཚོ་ཁ་གསར་པ་ལ་གཡོ་ཡ་འདུག་ད་ལྟ་ར་ཁ་གསར་པ་དེ་ལ་ཆེན་པོ་ཆེན་པོ་གཡོ་ར། གོས་ལོག་གི་བཟོ་ལྟ་གང་ཟག་ད་ཡ་ཆེན་པོ་གཡོ་ན་ཡ་འདོད་བཟོ་ལྟ་གང་ཟག་བརླག་འགྲོ་གི་འདུག་རྗེས་ལ་ར་ཏག་ཏག་ཡོང་དུས་ཨ་ནི་གོས་ལོག་པུ་ར་སྙིང་རྩ་ཆགས་ཟེར། ཨ་ནི་འོ་དེ་ང་ཆོ་མེད་ཡོད་རོ་ཞིག་མཐོང་གི་འདུག་ད་ངས་ག་ཅི་ཡོད་ལབ་ན། ད་ཏག་ཏག་ཉོ་གི་ཡོད་ཡ། ཏག་ཏག་ཉོས་ན་ཨ་ནི་ཏག་ཏག་གྱོན་ཡ་ར་ཡི་ད། ཨ་ནི་བུ་ཆུང་འགྲོ་ཡིན་ན་ཆུང་ར་ན་ཡོད་ཚད་གྱོན་ཞིང་འགྲིག་གོ་ར། ཡུ་ནི་ཀློ་འདི་ཉོས་ཡིན། ཨ་ནི་ཡུ་ནི་ཀློ་ནས་ང་རང་ག་རེ་ཉོས་ཡིན་ལབ་ན་ཇ་མ་གཅིག་རང་ཞིག་ཉོས། ཨོ་ཕར་འགྲོ་དེ་ད་ཡ། དེ་ཇ་མ་གཅིག་ཡོད་ཡ། འདི་ཕྱིན་འདི་རྒྱབ་ལ་དེ་སི་ལིཊ་ཡོད་ཤི་ད། དེ་རྒྱབ་དེ་ཁ་སང་གྱོན་ཡིན་པ་ཌལ་ལི་ནས་དེ་རང་གཅིག་རང་ཞིག་ཉོས། དེ་ལ་སྒོར་མོ་དངོས་གནས་ག་ཚོད་ཞིག་ལབ་ན། 2999་རེད་ཤི། 3000་རེད་ཤི་ར། ཨ་ནི་སྒོར་མོ་2000་ལ་ར། 1999་འགྲོ་རེད་ཤི། ཨ་ནི་ངོ་དེ་འཛི་ལ་ག་རེ་ཉོས་ལབ་ན། འོན་ཇུ་གཉིས་ཉོས། སྒོར་མོ་990་དང་700་ག་ཚོད་ན་གཅིག་རེད་ཤི། འོན་ཇུ་དེ་དང་ཨ་ནི་དེ་ཉོས་རེད་ད། ཨ་ནི་ད་ར། ང་རང་ངོ་མ་ཨ་ནི་ཉོ་ཉོ་འགྲོ་འདོད་ར་ཡ། གོང་ཆེ་དྲགས་ཆེ་དྲགས་ལ་བཞག་བཞག་ཡ། ད་ད་ལན་ང་ཉོ་ཐུབ་ཆི་ག་རེ་པ་འགྲོ། ཏ་ཏ་ཏ་དེ། རེ་བེན་མིག་ཤེལ་ཉོས་ཡིན། ངོ་མ་ཨ་ནི་ཉོ་ཉོ་འགྲོ་འདོད་ར་ཡ། ད་ད་ལོན་ད་ང་ཉོ་ཐུབ་ཆི་ཡིན་པ། ཁ་ཆེ་ཡོད་ད། དེ་ད། ཤོ་པར་སི་ཊོབ་ལས་བྱ། འོ་དེ་ལ་ང་འདི་ཡག་པོ་རག་སོང་། ཨོ་ཕར་ཡག་པོ་རག་ས། གོང་དངོས་གནས་དེ་ར། 14990 15་རེད་འདུག་ར་ཡ། ཨ་ནི་ང་ལ་15%ཨོཕ་རག་སོང་། 1000་དང་ག་ཚོད་ན་ཞིག་སྤྲད་ཡིན་ད། 1000་དང་ག་ཚོད་ན་ཞིག་སྤྲད་ཡིན་ཡ། ང་ད་ངོ་མ་ནི་རེ་བེན་མིག་ཤེལ་ཞིག་ཉོ་ངེས་འགྲོ། མིག་ཤེལ་ཡག་པོ་ཞིག་ཉོ་ངེས་འགྲོ་དེ་ཡ་ཡ། མིག་ཤེལ་ཡག་པོ་དགོས་འདུག་ཡ་མིག་ལ། ལེན་པོ་འདུག་ཨེ། ཏག་ཏག་ར་སི་ང་རང་སྣང་བ་འགྲོ་དེ་ར་ཡ། ད་ཉ་ཞིག་ད། ད་ལྟ་ཉོ་རྒྱུ་ནང་ནས་གོང་ཆེ་ཤོས། ཨ་ནི་འདི་རྗེས་ལ་ངའོ་དེ་འཛི་ལ་ཡང་བསམ་སྲིད་པ་ར། སྐྱེ་དམན་དེ་ད་གར་མོ་རང་ཉོ་དེ་འདུག་ཁྱོ་ག་ལ་ཆེ་ཉོ་གི་འདུག་བསམ་སྲིད་པ་ར། ཡང་ཁྱོ་ག་ལ་ཉོས་ར་ད་ལོ། ཁྱོ་ག་ལ་ཁྱོ་ག་འདི་ཁྲིད་ནས་སྤུ་གུ་ཁྲིད་མ་འགྲོ་ཟེར། གཞན་པ་ཁོ་ཞིག་སྟོན་མོ་ལ་སྟོན་ར་དགའ་ཡི་མ་རེད་ཡོ། ཡིན་ནའི་ང་རང་སྟོན། ངས་ཉི་མ་ལངས་ཤི། Because I'm a content creator ར། ང་བརྙན་ཐུང་བཟོ་གི་ཡོད་པ་སོང་ཙང་། བརྙན་ཐུང་གླེང་དགོས་ར། ད་བརྙན་ཐུང་གི་ཀོན་ཊེན་ག་རེ་ར་ནས་ད་ཡང་འདི་ཀོན་ཊོ་ཝར་སི་འདི་མིན་མ་བཟོས་ན་འགྲིག་གོ་ར། གཞན་པ་ཡང་ཏ་ཏ་ཏ་ཉི་མ་ནི་ལས་རིན་ཆེ་ཡ་ཁོའི་དེ་ཀོ་ལོམ་བི་ཡ་ར་ད། ངོ་མ་ནི་ལ་ཡིར་ཡ། ང་ཨ་འདྲ་ཞིག་གྱོན་ངེས་གྲུབ་འདུག་ལ་ཡིར་ཡ། ཡིན་ནའི་ཁོ་རང་ཡང་། དོན་སོང་གོང་ཆེན་པོ་འདུག་ཨ་ཡ། གོང་ཆེན་པོ་ཡོད་ས་ཨ་འདྲ་སྤྲད་ད་ཕང་གི་འདུག་ལ་ཡིར། ཕང་གི་འདུག་ལ་ཡིར་ཡ། ཨ་ནི་འོ་བཞིན་འདི་གི་ཡ་ཅིག་བཟོ་ལྟ་འདྲ་བོ་འདྲ་བོ་ཡ། སྐད་ཅུ་བ་རེ་སྐད་ཆ་རེ་ག་རེ་ཅིག་ཡ། འོ་འདྲ་འདྲ་བོ་དང་ཨ་ནི་ཝའིལ་ཌི་ཀྲེབ་འདྲ་བོ་དང་དེ་འདྲ་ན་ཡོད་རྒྱུ་ཉོས། ད་ཕའི་ནལ་ལི་ད་རེས་ཐེངས་མ་དང་པོ་དེ་ཀོ་ལོམ་བི་ཡ་ནས་ཉོས་རེད་ལ་ཡི་དེ། ད་ཁོ་རང་སྣང་བ་འགྲོ་འདོད་སྙིང་རྗེ། ད་ཉོས། ཏ་ཏ་ཏ་ཏ། ང་དེ་འཛི་ཁོ་རང་དགའ་སྐྱོ་དེ། ཁོ་ཡང་ཨེ་འདྲ་ཧའི་ཀིང་དེ་ཀོ་ལོམ་བི་ཡ་རེད་ད། དེ་ཚོ་ལ་ཨོ་ཕར་ཅི་མི་འདུག་ད། ཨོཕ་ཅི་མི་འདུག་ད། ཨོཕ་ཅི་མི་འདུག་ར་ཡ། གོང་ག་རེ་ཡིན་མིན་འོ་ད་ག་རང་སྤྲད། དེ་ཚོ་ཡང་རྒྱུ་ཆ་འདྲ་མི་འདུག་ངོ་མ་ངོ་མ་ངའི་པཱ་ལགས་ལ་དྭགས་ལ་དེ་ཡིན་དུས་ལས་ཀ་ཡིན་དུས་ར་གཅིག་ཉོས། ཡོད་ཡོད་ཡག་པོ་དང་ཤ་ཧང་པོ་ཡོད་ཡོད་ཡག་པོ། ཨ་ནི་འོ་ཕྱིན་ད་སྒོར་མོ་ག་ཚོད་རེད་ཤག་ད། དེ་ཚོན་ཁྲ་ཏིས་ནག་པོ་འགྲོ་རེད་ཡ། ཨ་ནི་ང་ཚོས་སྒོར་མོ་ག་ཚོད་འདི་ད་ག་རང་ཆ་ཚང་སྤྲད་ད། 10000་སྤྲད། གར་དང་མཐོང་མི་འདུག་ཡ་མ་ཚར། ད་10000་སྤྲད་རེད། དེ་ཀོ་ལོམ་བི་ཡ། ད་ཁོ་རང་ཡོད་ཡོད་ག་དེ་ཡོད་རེད་ཡ། ང་ཕྱིན་ནས་ད་གཅིག་ཉོས་རེད། ཕའི་ནལ་ལི། ཆ་ས་ཨ་ནི་གཅིག་ད་ལས་ཁུངས་ལ་ལྷམ་གོག་གྱོན། འདི་ལ་ཨོ་ཕར་འདུག་ཡ། འདི་ལ་དངོས་གནས་སྒོར་མོ་5000་རེད་ཤག་ཨ་ནི་ང་ཚོས་སྒོར་མོ་3700་ག་ཚོད་ན་ཞིག་སྤྲད། 3700་ག་ཚོད་ན་ཞིག་སྤྲད་རེད། ཝུཌ་ལེན་ནས་ཉོས་རེད་ཡ། ལས་ཁུངས་ག་དེ་ལྷམ་གོག་རང་རེད། དེ་ལྷམ་གོག་ང་སྙིང་རྗེ་མཐོང་སྟེ། ལྷམ་གོག་འདྲ་བོ་དགའ་བོ་ད། ད་ལས་ཁུངས་གྱོན་ལྷམ་གོག་ད་ག་རང་རེད། དེ་ཉོས་རེད། ང་བསྟན་འཛིན་གྱི་ཉོ་ཆ་ད་ག་རང་བྱས་ར། ཨ་ནི་ད་འདི་རྗེས་ལ་ར་ང་ག་རེ་ཉོས་ལབ་ན། ཕྱུ་པ་བཙལ་མིན་པ། ཕྱུ་པ་ཡ་ད། པན་ཇབ་བྷ་སི་ཏི་སླེབས་དུས་ར་ཨ་འདྲ་ལྷོད་ལྷོད་ཕྱིན་ཚེ་ཨ་འདྲ་ལྟ་ཡ་འགྲོ་མི་འདུག་ག་རེ་མཐོང་ར་སྣང་བ་འགྲོ་ཡོད་ཉོས་ཤེས་པ། འོན་ཇུ་གཉིས་བཙལ་མི། ཨ་འདྲ་མེ་ཅིང་མེ་ཅིང་འགྲོ་ལྟ་མི་ལྟ། འོན་ཇུ་སྟོན་ད་ལས་སྟོན་ར་ཨ་ནི་ཀ་ལར་སྙིང་རྗེ་གཉིས་མཐོང་གི་གཉིས་བཙལ་ཤེས་པ། འོན་ཇུ་དེ་ར་གཉིས་བཙལ་མི་དེ། ཨ་འདྲ་འགྲོ་དར་གི་ད་དེང་སང་། ཚོན་ཁྲ་དེ་འདི་ཆགས་ཀྱི་ད། འགྱུར་བ་དེ་ད། བརྗེ་བོ་ལུགས་ད། འདི་ནང་ལ་ཡོད་རྒྱུ་རོ་མི་འདུག་ད་མིག་ལྟ་ར་སྙིང་རྗེ་བྲལ། དེ། ག་འདྲ་སྟོན་འོང་ད་འདི་ནང་འདྲ་མཐོང་མི་འདུག་དེ་ད་འདི་ལྗང་གུ་རེད། འདི་དེ་པིང་ཤེད་འགྲོ་རེད། དེ་ར་གཉིས་བྱས། འདི་ང་ཕྱུ་པ་ཡོད། ནེ་བི་བླུ་ཕྱུ་པ་ཆེ་མེད་ཨ་ཡ། འདི་ཡང་ནེ་བི་བླུ་གང་འགྲོ་འདུག་ནེ་བི་བླུ་ཕྱུ་པ་ཆེ་མེད་ཨ། ནེ་བི་བླུ་ཕྱུ་པ་ཅིག་བཙལ་མི། དེ་ད། འདི་ན་ལའིཊ་ཚ་མཐོང་གི་ད་དེ་ག་ར་འདུག་དེ་བྱས་ར་ཨ་ནི་ཁ་སང་གོང་ས་ལ་ཨ་ཏི་ལ་མོ་གི་སྙིང་རྗེ་པང་གདན་ཞིག་རྔན་པ་སྤྲད་ས། འོ་དེ་ལ་པང་ལུང་ཅིག་རྒྱག་ཡིན། པང་གདན་ད། ཨ་ནི་འོད་ཟེར་ལ་ར་ངས་ཕྱུ་པ་ཞིག་བཙལ་མིན་པ། འོད་ཟེར་ག་ཅིག་ཕྱུ་པ་གི་རས་ཆ་དེ་ད་ཉོས་མ། ཨ་ནི་ནང་ལ་ཡོད། ངས་རས་ཆ་དེ་ཁྱེར་ལེ། ཨ་ནི་ངས་ཡི་དེ། འདི་བཙལ་མི། འདྲ་ལིང་བཙལ་མི་བཞག་ཡིན་པ། སྤུ་ར་ཚོན་ཁྲ་སིང་གེ་སིང་གེ་སྙིང་རྗེ་པོ་འགྲོ་ཞིག་མཐོང་སོང་ཡ། དེ་ད། དེ། འོད་ཟེར་ལ་ངས་འདི་འགྲོ་ཞིག་བཙལ་མི། འདི་ཕྱུ་པ་རས་ཆ་དེ་ཨ་མ་ཡིས་སྤྲད་སོང་། དེ། མོ་མེན་ཤི་ད། དེ་བྱས། ཨ་ནི་པཱ་ལགས་དང་བུ་ལ་བོད་སུ་འཇུ་གཅིག་པ་གཉིས་ཉོས་ཡིན། ད་ད་འདི་ད། པཱ་ལགས་དང་བུ་ལ་གཅིག་པ་འདི་ད་ལྟ་རྒྱུ་ཆ་འདི་འདུག་ད་ད་ལག་ལ་འགྲོ་ཞུ་ད་སྒོར་མོ་གོང་ཆེན་པོ་ལ་ཡིན་ནའི་འདི་ལ་ར་དེ་ལ་ཨེ་འདྲ་མོ་ཏི་དང་དེ་ཌི་ཛའིན་མེད་དུས་སིམ་པལ་ཡིན་དུས། འདི་སྒོར་མོ་སྤུ་གུ་བ་ཞིག་གི་སྒོར་མོ་700་ཡིན་སེམས་མི་རྒན་པ་བ་ཞིག་གི་1100་ཅེ། རས་ཆ་ཡག་ག་དེ་ལག་ལ་འདུག་ད་ད་ལྟ་དར་གི་ད། འོ་དེ་ད་ར། ཨ་ནི་ཨེམ་ཌི་ནས་བུ་ཆུང་ལ་དེ། ཕུཊ་བོལ་གི་ཌྲེས་ཅིག་ཉོས་ཡིན། རོ་ནལ་ཌོ། ཏན་ཏན་ད། ཨ་ནི་ང་རང་ད་ཡང་བཱ་སི་ཀེཊ་རྩེ་འོ་ར། ང་ཚོ་དུས་གཉིས་རྩེ་གོ་རེད། དབྱར་ཁ་དང་དགུན་ཁ། ད་དགུན་ཁ་དབྱར་ཁ་ཅིག་ཚ་ཡིན་ན་ད་ཅིག་སླེབས་འགྲོ་རང་། འོ་དེ་ཆེད་དུ་ང་རང་ཆེད་དུ་ཤོཊ་པེན་ཅིག་ཉོས་ཡིན། ད་དེ་པུ་མ་ཞིག་ད། ཧང་གོ་ཞིག་ཉོས་ཡིན། འདི་རྗེས་ལ་སྤུ་གུ་ལ་སྒྲིག་ཆས་ཧང་གོ་ཉོས་ཡིན་པ་ཡ། དང་པོ་སི་ཀེ་ཅེས་ནས་ཉོ་དགོས་བསམས་ད་སི་ཀེ་ཅེས་ལ་ཨོ་ཕར་ཅི་ཡང་མི་འདུག་ཧང་གོ་གཅིག་ལ་སྒོར་མོ་3000་ག་ཚོད་ན་ཅིག་རེད་ཤག་ཡ་ཡ། འོ་དེ་ནི་བུ་ཆུང་ལོ་1་ཡས་འདང་གི་མ་རེད། གལ་སྲིད་ཉོས་ན་ར་ད་ར། ཨ་ནི་3000་32་སྤྲད་ན་6000་འགྲོ་འགྲོ་འདུག་ཡ། ཨ་ནི་ངས་ག་ཞིག་ཡིན་ལབ་ན་ང་ཚོ་H&M་སྐོར་ར་རྒྱག་ཡིན་པ། ག་སྲིད་H&M་ནས་ཧང་གོ་ནག་པོ་རག་སོང་ད་ག་འདྲ་ཡོད་ན་ཧང་མ་ས་ད་བར་དུ་གཡོག་མ་མྱོང་ཨ་ཡ། འོ་དེ་གཅིག་ཉོས་ཡིན་པ། ད་ལོ་ག་འདྲ་འདུག་གཅིག་ལྟ་ཡིན་པ། H&M་ནས་ཡ། H&M་ནས་བུ་ཆུང་ལ་སྒྲིག་ཆས་ཧང་གོ་གཅིག་འོད་ཟེར་ལ་སྒྲིག་ཆས་ཧང་གོ་གཅིག H&M་རེད་ད། ཨ་ནི་འདི་རྗེས་ལ་ཌི་ཀེ་ཐི་ལིན་འགྲོ་ཡིན་པ། ཌི་ཀེ་ཐི་ལིན་ནས་ཡང་ཧང་གོ་གཅིག་རག་སོང་ད། ད་བུ་ཆུང་ཚོ་སླེབས་ས་དེ་སྐད་འགྲོ་ཚ་བོ་རེད། ཨ་འདི་ཧང་གོ་ཞིག་ཉོས་བུ་ཆུང་ལ། འོད་ཟེར་ལ་སའིཛ་མི་འདུག་རེད་འདུག་ཡ། ཉོས་ནས་བཞག་ཡིན་པ་དེ་ཆེས་ཅིག་འོ་དེ་རེད། ཨ་ནི་ད་འདི་རྗེས་ལ་ར། ཁ་སང་སྙིང་རྗེ་ང་ཚོ་ཨོ་ཏ་ལ་བ་རི་སྤུན་ཀྱག་ཡོད་རེད། འོ་དེ་གི་བུ་ཆུང་དང་འོད་ཟེར་ལ་ར་གོས་ལོག་ཨེ་འདྲ་མང་པོ་དཔེ་ཁུག་གང་ཉོས་ཤག་ཡ། འོ་དེ་མགྱོགས་པོ་མགྱོགས་པོ་ཞིག་སྟོན་དགོས། ཨ་ནི་ཨ་ཅག་བསོད་ནམས་དང་ཨ་ཅག་བསོད་ནམས་ནང་མི་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཡ་ཨ་ཅག་བསོད་ནམས་ཀྱིས་ར་འདི་ཚང་མ་ཉོས་ཤག་དེ། ད་འདི་ཡོད་ཁ་ཤས་ཤིག་ཡ་ཨ་མ་ཨ་ཅག་དཔེ་ཁུག་ནང་འཛུལ་འདུག་ཡ། གོས་ལོག་གཉིས་འདྲ་ཅིག་ཨ་ནི་འོ་འདི། ཨ་ནི་ང་ལ་ ཀུར་ཏ་ཡ། ཀུར་ཏ་ལ་ཡི་ར། འོ་འདི་གཉིས་ཀུར་ཏ་གཅིག་གྱོན་བཀྲུས་ཤག་གཅིག་བསྡད་ཡོད། དང་པོ་འོད་ཟེར་ལ་བསྡད། འདི་ཉོས་ཤག་ར། ཐུགས་རྗེ་གནང་། འོད་ཟེར་ལ་ཐུགས་རྗེ་གནང་། ད་འདི་སྒང་འདི་བཀྲུས་ཡིན་པ། སྒང་ལ་ཆུང་ཆུང་ཏིས་ཆེ་ར་ཞིག་གོས་ཐུང་ཡ། སྒང་འདི་ར་ཆུང་ཆུང་འདི་ཁ་སང་ལྡི་ལི་ལ་གཡུགས་ཡིན་པ། འདི་འོད་ཟེར་ལ། ད་འདི་འོད་ཟེར་ལ། འདི་འོད་ཟེར་ལ། བུ་ཆུང་ལ་དེ། ད་མང་དྲགས་ཉོས་ཤག་བུ་ཆུང་ལ། ང་ཨེ་འདྲ་དགའ་བསྡད་ཡ་ཡ། ཕུ་ལུང་འདི་ཡོད་རྒྱུ། འདི་ཕུ་ལུང་ཚང་མ་ཡོད་རྒྱུ་རག་གི་མི་འདུག་ཡ་ཡེ་ཤེས། ག་ཅི་ལབ་པ་ཡ། ཁོ་ཚོ་ཕྱི་ལོགས་རྩེད་མོ་རུ་རྩེ་ག་འགྲོ་ར་འབུ་འདྲ་མི་འདྲ་སོ་རྒྱག་གི་ད། ང་ཕུ་ལུང་གང་ཟག་ཡོད་རྒྱུ་དགའ་གི་འདུག་ཡ། ཏག་ཏག་བྱུང་ཤག་ང་ལ་རག་མ་སོང་། ཁ་སང་ཉོ་དགོས་ཉོ་དགོས་བསམ་ར། འདི་ཁ་སང་ང་རང་ལྡི་ལི་ཉོས། ཁོ་ལ་དེ་ནང་འཇམ། ནང་འཇམ་འདི་ངས་ཉོས། དེ་རིང་ངའི་བུ་ཆུང་ལ། འདི་ཁ་སང་ཌི་ཀེ་ཐི་ལོན་ཉོས། བུ་ཆུང་ལ་དེ། ཤག་ཤག་འདུག་ཡ། ཨ་ནི་འདི་ངས་ཁ་སང་ཌི་ཀེ་ཐི་ལོན་ཉོས། བུ་ཆུང་ལ། ཨ་ནི་འདི་ཨ་ཅེ་བསོད་ནམས་ཀྱི་བུ་ཆུང་ལ་ཉོས་རེད། ད་ནི་འདི་ཆེ་དྲགས་ཡོད་འདུག་ར། ཨ་ནི་ཡིན་ནའི་ཡ་ཁ་སང་ཡ་འདོད་ཡིན་པ་དེ། འདི་ཡང་ཨ་ཅེ་བསོད་ནམས་ཀྱི་བུ་ཆུང་ལ་ཉོས་རེད་དེ། ད་འདི་རྗེས་ལ་ང་ལ་ཀུར་ཏ་ཁ་སང་ངས་གྱོན་ཡོད་ད་ར་ཡ། འོ་འདི་ད་བཀྲུས་ཤག་ཡ། གཅིག་དེ་ཚོན་ཁྲ་སྙིང་རྗེ་དྲགས། ཀུར་ཏ་ཚོ་ག་རེ་ཡག་པོ་ལབ་པ། ཊེ་རེ་ཝལ་བྱེད་དུས་ཡར་མར་འགྲོ་དུས་ར། འོ་ཡག་པོ་འདི་གང་ད་འོ། ཏག་ཏག་རེད་ཤག་ཏག་ཏག་ལ་ནས་ཊའིཊ་མ་ཤ་ར་ཏིས་ལུས་འགྲོ་ཡ། ཏག་ཏག་རེད་ཤག་ད། ཊེ་རེ་ཝལ་བྱེད་དུས་ཡག་པོ་འདུག་ཨ་ཅེ་བསོད་ནམས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ད་གོས་ལོག་ནི་མང་པོ་ཉོས་ཤག་ཨ་ནི་འོ་འདི་བྱས་ར། ད་ངས་ག་རེ་སྟོན་དགོས་ལབ་པ་ཡ། ཁ་སང་ང་། ཨ་ཡོ་དེ། ཁ་སང་ངེད་ཀྱི་ནང་ནས་གཅིག་བཏང་ཡིན་པ། པར་སེལ་དང་པོ་གཅིག་བཏང་ཡིན། འོ་དེ་འབྱོར་ས་ཤག་འདི་ཚང་མ་ར་ག་ལ་མི་རྔན་པ་སྤྲད་ཧྲ་བ་ཡ། སྟབས་བཟང་ནས་མ་ཤོར་ཡོང་དུས་ར་ཡ། ཁ་སང་ངས་བརྙན་ཐུང་ཞིག་ལྟ་ད་ཟེར་མེད་ན་ཟེར་རོགས་ཞིག་ལྟ་ར། ལམ་ཁ་ལ་ནམ་ང་ཡ་གཞིས་ཆགས་ནས་ཐོན་དུས་ཙམ་པ་ལ་ད་ག་ལ་འོ་པི་ལན་ཡོད་འགྲིག་ཡིན་པ་ཡ། མར་འགྲོ་ཤི་ལུ་གུ་རི་ཉོ་ཆ་ཡོད་རྒྱག་དགོས་བསམ་ས། ད་ག་བ་ཉོ་ཆ་རྒྱག་དགོས་ར་མ་ལམ་ཁ་ལ་ཨེ་འདྲ་ཁ་ནས། སྟབས་བཟང་ན་ཁ་སང་ཡག་ཤོས་འགྲོ་དུས་ངས་ཉོས་ཡིན་པ་རྔན་པ་ཁ་ཤས་ཤིག་ཨ་ནི་འདི་ཉོས་ནས་ཡག་པོ་བྱུང་ཤག་ཨ་ནི་འདི་ཉོས་ཕ་གིར་འགྲོ། ཨ་ནི་གཞིས་ཆགས་ནས་མར་པར་སེལ་བཏང་ཡིན་པ། ཁ་སང་འབྱོར་དོ། ཡ་འདི་གཅིག་ཁ་སྔོག་དགོས་ཟེར། ཁ་སྔོག་ར། འདི་གཅིག་ཁ་ཕྱེ་དགོས། འདི་ཚང་མ་འདི་རེད། ཁ་སང་སི་ལི་གུ་རི་ཉོ་རྒྱུ་རེད། སི་ལི་གུ་རི་ཉོས། ཨ་ནི་མར་བཏང་རྒྱུར། དེ་དོ་མར་བཏང་རྒྱུར། ཨོ་ཁེ། དེ་ད། འདི་ནང་ག་རེ་ག་རེ་ཡོད་ངས་རྣམ་པ་ཚོ་ལ་གཅིག་སྟོན་དགོས། དང་པོ་འདི་ལ་ངས་འོད་ཟེར་ལ་ར། དགོང་དག་ཉལ་དུས་གྱོན་ཉོས་ཡིན་པ། དེ་བྱས་ར། ཨེཌ་མིཊ་ཀཱཌ། ཨེཌ་མིཊ་ཀཱཌ་མཐོང་ཡ་ཅེས་མི་འདུག་ར། ཁ་སང་ནང་རྙིང་པ་ནས་གསར་པ་ལ་སྤོས་ར་ཡ། ཕ་གིར་ཏག་ཏག་ར་ཡ་ཅོ། ཁོང་ཟེར་ང་སྔོན་མ་དེ། འཛིན་གྲྭ་12། འཛིན་གྲྭ་12་རེད་ད། དེ་འཛིན་གྲྭ་10། ད་འཛིན་གྲྭ་10་དང་12་ཨེཌ་མིཊ་ཀཱཌ། ང་ཚོ་དེ་ཁ་བཞག་ར། ཆར་པ་རྒྱག་འདུག་ད། ཨ་ནི་འདི་རྗེས་ལ་ར་བུ་ཆུང་ལ། འདི་ཉོ་དུས་ད་ཨེ་འདྲ་གོབ་ཏོ་ཡོད། ང་རང་ཡ་ཤེས་གོབ་ཏོ་ང་ཚུད་ད། འོད་ཟེར་ག་ཅིག་ག་འདྲ་དྲི་ལམ་བཏང་གོ་ར། འདི་ག་ཅིག་སེཕ་ཊི་དེ་ཚོ་རེད་ཡ་མ་བཏང་། འདི་ག་རེ་ལབ་པ་ཡ། འདི་ཉོ་དུས་ར་ང་གོབ་ཏོ་ཟེར་ཡོད་པར་ཤི་ལུ་གུ་རི་ཉོས་ར་ད་ར་ཡ། ཕོ་ཞིག་འདུག་ཕོ་གི་ར་ནའིཊ་སུཊ་ལ་གོང་ཆེན་པོ་ཞིག་རྒྱག་ས་ཨ་ལ་ས། དང་པོ་ང་ཚོ་འཛུལ་དུས་ཁོ་རང་ནི་ར། སྟོན་ལ་མ་སྟོན་ལ་བྱེད། ཁྱོད་ཁ་ཆེམས་སྟོན་མེད། ང་ཚོ་ཉོ་མར་བསམ་ཟེར་ལ་མ་མར་ད་སྤུ་གུ་ཅིག་ད་ཡོད་གོང་ཆེན་པོ་ལ་ས། ང་རང་ཡང་སྟོན་གི་མེད་ལ་ཟེར། ཡང་ཁོ་གི་ཊིག་རེད་ད། ཨ་ནི་སྟོན་ད་ལ་ཡིན་པ་སྟོན་ནི་ར་སྟོན་ཟེར་ར་ཧང་མ་ཟེར། ང་རང་ང་ཉོ་ཤོག་ཞོག་ས་དྲན་གོང་ཆེན་པོ་ཤོར་ག་ཚོད་ཤོར་དྲན་པ་ཞིག་ང་རང་ནའིཊ་ཌྲེ་སི་ཅིག་ཉོས་ཡིན་པ་ཡ། འོ་དེ་ནའིཊ་ཌྲེ་སི་ལ་ཨེ་འདྲ་གོང་ཆེན་པོ་ཤོར། འོ་དེ་ལས་ར་750་ཤོར་ད། རྗེས་ལ་ར་ཚོང་ཁང་གཞན་པ་ལ་སྐད་ཆ་དྲིས་དུས་500་རེད་ཤག་མི་ཤེས་ཡོད་ཐང་ང་ཡ་ཅོ་དེ་དོ། འདི་ག་འདྲས་ལབ་པ་ཡ་ནའིཊ་ཌྲེ་སི་འདི་ཡ། ཤོར་ཊི་དོ། ཤོར་ཊི་བྱས། མུན་ཆུ་བྱས། ཨ་ནི། གོས་ཐུང་གསུམ་ཡོད་རེད་ཡ། འོ་དེ་ངས་750་ལ་ར་ཁེ་ཏོག་མཐོང་ས་ཡ། རྗེས་ལ་ཚོང་ཁང་གཞན་པ་ལ་སྐད་ཆ་དྲིས་ར་500་ལ་ཡོད། 500་ལ་ར་ཡོད་ལ་ཟེར་ཡ། གོབ་ཏོ་ནང་ཚུད་ཡ་ཅོ། ཚུད་སུམ་ཁ་ཅིག་བྱས་མི་འདུག་ར། ཨ་ནི་ངེད་ཀྱི་ད་ག་ཤི་ལི་གུ་རི་ཤོར་ཊི་འགྲོ་ཡ། ད་ག་སི་རོགས་པ་རྔན་པ་སྤྲད་དེ་ཉོས་པ། གཅིག་སྐྱོང་ར། དེ་འདྲ་འདུག་ཤོར་ཊི་འགྲོ་ད། འདི་ད་ག་རོགས་པ་རྔན་པ་སྤྲད་ཁ་ཤས་ཤིག་ནི་གཉིས་གསུམ་བཞི་ལྔ་དྲུག་བདུན་ད། འདི་བྱེད་ར། ཨ་ནི་འདི་ག་རེ་ལབ་པ་ཡ། འདི་འདིར། སྙིང་རྗེ་ད་དེ་མི་འདུག་རྔན་པ་སྤྲད་ཉོས་པ། དེ་ཆར་གདུགས་མ་རེད་ད་ཉི་གདུགས། ཉི་མ་གི་ལ་གྱོན་ཉི་གདུགས་དེ་ད་རྔན་པ་སྤྲད་ཉོས་པ། ཟིང་སྐྱ། སྔོན་པོ། སེར་པོ། སྔོན་པོ་ལའིཊ། ནག་པོ། ཡོད་མ་རེད། ད་འདི་གཅིག་འདི་གཅིག་པ་གཅིག་རྐྱང་གཅིག་ཨ་ནི་འདི་གཅིག་རྔན་པ་སྤྲད་རེད་ཉོས་པ། གསུམ་བཞི་ཉོས་ར། ཨ་ནི་འདི་རྗེས་ལ་ར་ང་ག་རེ་ཧང་སངས་སོང་ལབ་ང་གོང་། ང་ཚོ་སྤུ་གུ་ཡི་ཆུ་དམ་ཡོད་ཡ། གལ་སྲིད་དྷ་རམ་ས་ལ་ཉོས་ན་ར་འོ་དེ་ཆུ་དམ་ལ་ར་850 750 900 ཨེ་འདྲ་བྱེད་ཀྱི་འདུག་ད། ངེད་ཀྱི་གོལ་ཌེན་པ་ལ་ཛ་ཡ་ཤི་ལི་གུ་རི་འོ་དེ་ནས་ཉོས་པ་ཡ། གོང་ཡོད་ཡག་པོ་ར། དེ། ཆུ་དམ། འདིར་ད། ཁར་ས། ནང་ལོགས་ལ་ད་ལྟ། སི་ཊིལ་ཡ་ད་ག་རང་རེད་ད། འདི་འགྱིག་ཡོད་རིགས་མ་ད་ཕྱི་ལོགས་འགྱིག་བྱས། ནང་ལོགས་གཅིག་སི་ཊལ་འདི་འདུག་ཡ། གཅིག་ཡ་སི་ཊལ་ག་རེ་འདུག་ལབ་ན་ར། གཅིག་སི་ཊལ་འདི་འདི། འདི་སྒང་ནས་འགྱིག་བྱས། དེ་འདི་བ་ནས་ཡང་ཆུ་བཏུང་ཡ་ཡིན་ཕྱིན་ཡ། འདི་ཡང་ད་ག་རང་། དེ་ད་ག་རང་ར། སྒོར་མོ་ར། 450ལ་ར་ཡི་འདུག་ཡ། གོང་ཡག་པོ་འགྲོ་ཚོར་སོང་ང་རང་། ངོ་ཤེས་ཉིན་གྱི་རྔན་པ་སྤྲད་རུ་ད་ག་སུ་སུ་མིན་པ། སྙིང་ཆེ་ས། ཚོན་ཁྲ་དང་ཚོན་ཁྲ་སྙིང་རྗེ་འདི་ལྗང་གུ་དང་སྔོན་པོ་ཆེ་ས། གཅིག་ག་རེ་མི་ཤེས། ཡ་དེ་ཟིང་སྐྱ། ང་སྤུ་གུ་ལ་གཉིས་གཉིས་ཉོས་པ་ཡ་ག་ཅི་ན་ན་མགོ་ནི་མགོ། མགོ་ནི་མགོ་འདུག་ཡོད་ཡ། ཨ་ནི་དེ་ནས་ཉོས་ན་གོང་ཡོད་ཆེན་པོ་འདུག་ཡ། གཅིག་དེ་ཚོན་ཁྲ་ག་ནི་སྙིང་རྗེ་འདུག་འདི་ད་ག་རང་རེད་ད་འདི་བཞིན་དེ། གང་འདི་འདི་བྱས། འོ་འདི་དེ། ད། ག་ཚོད་ཉོས་ཤིག་གཉིས། གསུམ་བཞི་ལྔ། དྲུག་དེ། གཉིས་གཅིག་བྱས་ཚོན་ཁྲ་ནི་སྙིང་རྗེ། དྲུག་བྱས་ས། བདུན། བྱས། ཚོན་ཁྲ། བཙོང་བ་ཁྱི་ལས་མེད་ཁྲིམས་སར་ད། ངས་ཡང་བཙོང་བ་ཁྱི་ལས་མེད་ཡང་ཅི། ཡག་པོ་ཁྲིམས་ན་ངས་མ་འོངས་པ་བཙོང་བ་ཁྱི་ལས་ད་ལས་བྱ་ཙི་མ་ལས། འདི། བརྒྱད། བརྒྱད་ཉོས་ཤིག་ད་ངས། ཆུ་དམ་བརྒྱད། ང་ད། རོགས་པ་ཡི་ཕ་གི་དང་འབྲེལ་ར་ད་སྣུམ་པ་སྤྲད་ཁྱིམ་ཆེ། ཚུར་གུང་སེང་འགྲོ་རྟག་པ་རྔན་པ་ཁྱིམ་ལུས་དེ་ར་ཡ་འོ་ཕྱིན་རྔན་པ་ཉོས་འདུག་ང་ཅི། འོ་འདི་བྱས་ཨ་གཅིག་ཡོད་སྙིང་རྗེ་བྱས། འདི་ང་ཡོད་སྐྱུག་ཚོ་མཐོང་ཤིག་འཕྲིན་བཅོལ་དེ་འདྲའི་འཕྲིན་བཅོལ་བཏང་ག་འགྲོ་དུས་ར་ཡ་ལྟ་འདི། འདི་འདི་རང་རེད། དེ་སྙིང་རྗེ་བྱས་ཡོད་སྐྱུག་དེ་ན་ཆེ་ཏོག་རུ་མཐོང་སྟེ། འདི་ག་སུ་ན་ཞེ་མར་འདི་ག་སུ། འདི་སྟོང་སྟེ་འདི་ག་སུ་ན་ཞེ་མར། ལ་བ་ཤི་ལི་གུ་འགྲོ་ན་ར་སྐོར་ར་རྒྱབ་ལོ་སྐོར་ར་རྒྱབ། གོང་ཡག་པོ་འདི་བྱས། གོལ་ཌེན་པ་ལ་ཛ་སྙིང་རྗེ་འགྲོ་ད་འདི་ད། ཇ་དམ་འདི་ད་སོ་མོ་ལ་བསྐུར་རྒྱུ་ང་རང་། ང་རང་ཅིག་ཉོ་དགོས་བསམ་སྟེ་ར་ཁྱི་ས་མི་འདུག་ད་ཡ། ཨ་ནི་འོ་དེ། ཇུ་ད་ཇ་དམ་མེད་འགྲོ་ཡོད་དེ། པོར་ཊེ་བལ་བྱས་ར་ད་འདི་དར་དེ་ཤི་ཕ་ནི་ཕ། དེ་སོ་མོ་ལ་ཤི་སོ་མོ་བ་ཅི་སོ་མོ་ལ་བསྐུར་རྒྱུ་རེད་ཡ། དེ་ད་ཡོད་ཡོད་ཚ་བོ་ཡག་པོ་འདི་འདུག་ད་འདི་དར་དེ་ཤི། ཡོད་ཡོད་ཚ་བོ་ཡག་པོ་འདི་འདུག་ར་ཡ། དེ། ད་སའི་ཛི་འདྲ་མ་འདྲ་འདུག་ངས་ང་གལ་སྲིད་དུས་ཚོད་ཁོམ་སོང་ན་གོལ་ཌེན་པ་ལ་ཛ་ནང་ལོགས་བི་ཌིའོ་རྒྱག་དགོས་བསམ་ས་ག་རེ་ང་དུས་ཚོད་མ་ཁོམ་ང་རང་ཅ་ལག་ཉོ་ཆེད་ར་ད་དུང་ཕ་ཤོར་འགྲོ་དུས་ཉོས་ར་ཡག་པོ་བྱུང་། ད་དུང་ཚུར་ཤོག་བྲེལ་ཁོ་རང་རང་མ་སང་ཨ་མ་ཨེ་འདྲ་བི་ཟི་ཆགས་སི་ར་ལང་ཀ་ལ་ག་འདྲ་ཁར་ཆུ་ཚོད་ག་ཚོད་ཁར། ད་ངས་འོང་། དྲི་བ་ཅིག་ལན་རྒྱག་འོ་ལ་ས་ཡ། དྲི་བ་འདི་ག་རེ་ཞིག་ལབ་ན། ཁྱོད། རྟག་པར་གུང་སེང་འགྲོ་དུས་ཁ་ཊེ་རེ་ཝལ་ཊེན་ནང་ག་བཞིན་འགྲོ་ཡོད་ལ་ཤི་ཡ། མེ་འཁོར་ནང་ག་བཞིན་འགྲོ་ཡོད་ལ་ཤི། ག་བཞིན་ན་ད་དེང་སང་མི་ཕལ་ཆེར་གནམ་གྲུ་ནང་འགྲོ་ད་ཡ། ཨ་ནི། གནམ་གྲུ་ནང་འགྲོ་དུས་ཙམ་པ་ལ། ཨ་ནི། དངོས་གནས་བོད་པ་མེ་འཁོར་ནང་འགྲོ་དཀོན་པོ་རེད་ཤི་ད། སྔོན་མ་ཡིན་ན་ར་སི་ཊེ་ཤན་ལ་མ་མ། མེ་འཁོར་ནང་ག་ཅིག་འགྲོ་གི་ཡོད་ལབ་ཤག་ཡ། ཨ་ནི་གནམ་གྲུ་ནང་ག་ཅིག་འགྲོ་གི་མེད་ལབ་ཡོད་ཟེར་ད་ངས་ད་གནམ་གྲུ་ནང་ངས་ལན་ད་རྒྱག་ཡ་རྒྱག་ཡོད་ཡ། ཡ་ཡ། གཅིག་པུ་ཊེ་རེ་ཝལ་བྱེད་ཙང་གནམ་གྲུ་ནང་འགྲོ་གི་ཡོད། ཨ་ནི་མི་གཅིག་ལ་མ་གཞི་འགྲོ་སོང་བཏང་མ་རག་ཡ། ངོ་མ་ང་ཚོ་ང་གཉིས་ཐེངས་མ་དང་པོ་འགྲོ་དུས་གནམ་གྲུ་ནང་འགྲོ་ཞུ་ཡ། དེ་དུས་གནམ་གྲུ་གོང་ཁེ་པོ་སྒོར་མོ་ག་ཚོད་སྤྲད་ན་ང་གཉིས་4000སྤྲད་ཡིན་གྱི། མེ་འཁོར་དང་འདྲ་བོ་འདྲ་བོ་ཞིག་འདུག་ར་ཡ། སྒོར་མོ་4000 4000་8000་མི་གཉིས་ནང་སླེབས་ས་ཡ། ད་ད་ལྟ་འགྲོ་ཡིན་ན་ར་མེ་འཁོར་ལ་ག་ཚོད་ཞིག་ལོག་པ། 9000ཚར་ཟེར་ད་10000མ་ཟིན་སླེབས་འདུག་ཡ། ངས་ཀྱི་གལ་སྲིད་ང་ཚོ་འདི་ནང་འགྲོ་ན་ང་གནམ་གྲུ་ནང་འགྲོ་ངས་མ་འཕྲོད་ཡ་ད་འདྲ་མ་རེད། ད་འགྲོ་ངས་ད་འགྲོ་གི་འདུག་ཡིན་ནའི་ཡ་ང་འགྲོ་སོང་ཨ་འདྲ་བཏང་ང་ཡོད་ཕངས་གི་འདུག་ཡ། འགྲོ་སོང་ཡོད་ཆེན་པོ་འདུག་ར་ཡ། འོ་ཞིག་ང་མེ་འཁོར་ནང་འགྲོ་གི་མེད། གནམ་གྲུ་ནང་འགྲོ་གི་མེད། ངས་ཀྱི་ར་ང་ཡར་འགྲོ་དུས་ར་ངེད་ཀྱི་མེ་འཁོར་གྱི་འཛིན་བྱང་ཊེ་རེན་ཊི་ཀེ་ཊི་ལ་སྒོར་མོ་ག་ཚོད་སྤྲད་ལབ་ན། སྒོར་མོ་6000ཚར་སྤྲད། 6000ཚར་ལ་ང་ཚོ་གསུམ་ཡར་སླེབས། གལ་སྲིད་ང་ཚོ་ར་གནམ་གྲུ་ནང་འགྲོ་ཡོད་ན། 3000་མ་ཟིན་འགྲོ་དགོས། 30་མ་ཟིན་ཡ། 30་མ་ཟིན་མ། 60་འགྲོ་ས། ཨ་ནི། མེ་འཁོར་ནང་ལ་ག་ཚོད་འགྲོ་རེད། ཡག་ཤོས་6000ཚར། དམའ་ཤོས་7000ཚར་འགྲོ་གི་རེད། དམའ་ཤོས་དེ་ནི་པེ་ཤ་སྙིང་རྗེ་དངུལ་པ་ལ་སྤྲད་ས། ཨ་ནི། འོ་དེ་ཡིན་དུས། ད་དངོས་གནས་ད་ང་རང་གི་སྤྲད་ཡིན་ནའི་14000ནང་ལ་ཡར་མར་སླེབས་ཀྱི་ཡོད་རེད་ད། ཨ་ནི་14000ནང་ལ་ད་ཡར་མར་སླེབས་དུས་ར་ད་དེ་དུས་དུས་ཚོད་ད་ང་བྲེལ་བ་ཞེ་པོ་ནི་མེད་ར་ཡ། ང་ཚོ་ལྡི་ལི་ནས་དགོང་དག་ཆུ་ཚོད་4པ་གི་མེ་འདི་ནང་འཛུལ་ན། སང་ཉིན་ཉིན་གུང་གི་ཆུ་ཚོད་12ལ་འབྱོར་འགྲོ་གི་ཡོད་རེད། ད་ལྷོ་ཕྱོགས་འགྲོ་ཡིན་ན་ར་ཡ། ཨ་ནི་ད་ང་གནམ་གྲུ་ནང་ལ་བསམ་བློ་ཡོད་བཏང་ས་རེད་ད། ག་ཅི་ན་ན་མཚན་གཉིས་ཉལ་དགོས་རེད་མེ་འཁོར་ནང་ལ་ཡ། མཚན་གཉིས་ཉལ་ད་ཡོད་ཉོབ་ཙང་ང་ཚོ་མཚན་གཅིག་མ་ཞིག་ཉལ་དགོས་མ་རེད། ཨ་ནི་ལྷོད་ལྷོད་རེད་ཤག་ར་ཡ། གལ་སྲིད་ང་མེ་འཁོར་ནང་འགྲོ་ཡོད་ན་ད་ང་དེ་ཚོ་ཉོབ་ཆ་ཚོ་རྒྱག་ར་ཡོད་མ་རེད། ཡ། ག་ཅི་ན་ནི་ཡང་ན་མེ་འཁོར་ལ་འགྲོ་སོང་བཏང་ཡ་རེད། ཡང་ན་སོ་སོ་གོ་ལོག་དང་དེ་འདྲ་ཉོ་ཡ་ལ་འགྲོ་སོང་བཏང་ཡ་རེད། འོ་ཕྱི་ནི་ང་ག་རེ་བདམས་ཡིན་ལབ་ན། ཨོ། ང་མེ་འཁོར་ནང་འགྲོ་ཡ་ཡིན། གནམ་གྲུ་ནང་འགྲོ་ཡ་མེད། ཨ་ནི་གནམ་གྲུ་གི་འགྲོ་སོང་གི་ཚབ་ལ་ཨ་ནི་ང་འདི་ལ་དཔའ་བའི་ང་རང་གོ་ལོག་དང་སྤུ་གུ་ལ་དང་ཨ་ནི་འགྲོ་སོང་ཅིག་ཡ་ད་ལྟ། འོ་དེ་ཚོ་ཉོ་ཡ་ཡིན་ལབ་ཡ། འོ་དེ་ད་ཉ་ཡ་ཅིག་ལེན། མི་ཁ་ཤས་བསམ་སྲིད་པ་དེ་སྐྱེ་དམན་ད་བརྟན་པ་ལའང་འགྲོ་བསམ་སྲིད་པ་ར་ཡ། འོ་ང་དེ་འདྲའི་གང་ལྟར་ཡོད་བརྟན་པོ་ཡོད་ཡ། ང་ནམ་རྒྱུན་དུ་ཁོ་རང་འདི་ཊེག་སི་ནང་འགྲོ་སོང་བཏང་ཡ་འདི་དང་ང་ཡོད་ཕངས་གི་ཐོག་མི་སྲིད། ཊེག་སི་བྱས། ཨ་ནི་འདི་འདྲའི་གནམ་གྲུ་ནི་སོ་སོ་གཅིག་པུ་ད་ཛ་དྲག་ཡིན་ད་མ་འགྲོ་རང་འགྲོ་ར་ཡ། ཛ་དྲག་མེད། ཨ་ནི་ང་ཚོ་གཞིས་ཆགས་འགྲོ་ཡིན་ད་འགྲམ་རེད། ད་འགྲམ་ཡིན་ན་ལྡི་ལི་འཛུལ་ན་ད་རིང་འཛུལ་ན། ད་རིང་དགོང་དག་འཛུལ་ན་སང་ཉིན་ཉིན་གུང་སླེབས་འགྲོ་ས། འདི་མེ་འཁོར་ནི་ར་ཇ་དྷ་ནི་ར་ར་ཇ་དྷ་ནི་ཡིན་དུས་ཁ་ལག་ཟ་ཡ་དང་ཚང་མ་ཡོད། ཡ། ད་འོ་འདིར་ད་ཉ་ཡ་ཅིག་ལེན། ཨ་ནི་ལས་རག་སོ་ཨ་རྣམ་པ་ཚོ། རྣམ་པ་ཚོ་ལ་འདི་ཚང་མ་ཡི་ད་སྐད་ཆ་དྲིས་མ་ཐར། ང་འདི་ན་ཀ་མེན་གཅིག་སླེབས་ཤག་ཨ་ནི་ང་མི་གསུམ་གྱིས་སྐད་ཆ་དྲིས་ས། ང་འོ་ཕྱིན་འགྲོ་མེད་གནམ་གྲུ་ནང་ལ། གནམ་གྲུ་ནང་ལ་འགྲོ་སོང་ཨ་ནི་འདི་བཏང་ཡ་ཕངས་ཀྱི་འདུག 60000་དེ་འདྲ་ཡ་གནམ་གྲུ་ནང་ལ། ད་ཡིན་ནའི་མ་འོངས་པ་འགྲོ་མེད་ཅེས་འགྲོ་ཡ་མེད་ལབ་ན་འགྲོ་སྲིད་པ་ད་ཡང་ཧ་གོ་ཡ་མ་རེད། ད་དུས་དང་སྐབས་ལ་དཔག་པའི། སྐབས་དང་དུས་ལ་དཔག་པའི་འགྲོ་སྲིད་པ་རེད་ཟེར་ནས་ད་ལྟའི་ཆ་ལ་ང་འགྲོ་སོང་ཡང་ན། ལམ་ཁ་ལ་འགྲོ་སོང་བཏང་ཡ་རེད། གནམ་གྲུ་འགྲོ་སོང་བཏང་ཡ་རེད། ཡང་ན། དེ་ཚོ་གོ་ལོག་དེ་ཚོ་ཉོ་ཡ་རེད། འོ་ཕྱིན་ང་ཡི་དེ་ཚོ་ཉོ་ཡ་ཆེད་དུ། ད་མིན་པ་ཡ། གནམ་གྲུ་དེ་ཕར་བཞག་འོ་འགྲོ་ཉི་མ་ཐེངས་མ་གཅིག་ཡང་འགྲོ། གནམ་གྲུ་ཐེངས་མ་གཅིག་གོང་ཆེན་པོ་ཞིག་འགྲོ་ཡིན་ད་ར་ཡ། ཐེངས་མ། སླེབས་ས་སླེབས་ས་ར་ཡོད་ཕངས། གོང་འགྲོ་སོང་འདི་ག་བཏང་རྒྱུ་ཅིག་ཡོད་ཡ། ཧང་མ་སི་ང་ཡོད་ཕངས་ང་འོ་འདྲ་ལ་ཡོད་ཕངས་རྒྱུ་ཡིན་ནའི་ང་ཟ་ཡ་དང་གྱོན་ཡ་ཡག་པོ་དང་ཨ་ནི་ཅིག་བསྡད་ས་ཡག་པོ་དང་དེ་འདྲ་ལ་ང་ཕངས་མི་འདུག་ད་ཡང་ཧང་མ་སི་ང་དེ་འདྲ་ལ་ལམ་ཁ་ལ་ཡ་མ་འགྲོ་ཡ་ཞུ་དོ། ད་ཨོབ་ཤན་ཅི་མེད་ན་གདམ་ག་ཅི་མེད་ན་ད་མ་འགྲོ་རང་འགྲོ་ལ་ད་སོ་སོ་སླེབས་འོ་ར་སླེབས་ས་ཅིག་ལ་ད་ཡང་གདམ་ག་ཡོད་རེད། མེ་འཁོར་ཡོད་རེད། ད་དུང་ང་གནམ་གྲུ་ནང་ག་ཅིག་འགྲོ་རེད་བསམ་སོ་ཕྱིན། ང་ཡི་ལན་འོ་དེ་ཡིན། ཨ་ནི་ལགས་སོ་རྣམ་པ་ཚོ་ད། དེ་རྗེས་གཞན་པ་ཚོ་ད་སྟོན་མོ་བ་བྱས་ར་ད་ངེད་ཀྱི་རྡོར་ལེ་འགྲོ་དང་འགྲོ་ཙག་ཙིག་གི་མང་པོ་ཉོས་པ། འོ་འགྲོ་རེད་རྣམ་པ་ཚོ། ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་ཡིན། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། པའི། ཨ་ནི་འོ་ད་དུང་མུ་མཐུད་ངའི་རོགས་པ་དང་ཨ་ནི་ཨ་བསོད་ནམས་དང་། ཨ་ནི་ཨ་མ་དང་པཱ་ལགས་དང་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། སྒྲོལ་མ་དང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། པའི། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། མིག་དེ་ལྟ་ད། མང་མོ་ཆེ་ཤི། སྟོད་ནས་ང་གཉིས་བར་ལ་འབྲེལ་བ་ཅིག་བཟོས་ཡིན།